ཧ་ལོ། བཀྲ་ཤིས་བདེ་ལེགས། ད་རིང་ང་བི་ཌི་ཡོ་འདི་བཟོ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ད་བི་ཌི་ཡོ་འདི་ག་རེ་སྐོར་ལ་ཡིན་ལབ་ན། ཨ་ནི་ད་ང་སྔོན་མ་ནས་ཅིག་ང་རང་ཅིག་བྱེད་དགོས་བསམ་ཡས་ཡོད་ར། ད་བྱེད་དགོས་བྱེད་དགོས་བསམ་ནས་བྱེད་མ་ཐུབ་བསྡད་འདུག་ར། འདི་ག་རེ་ཡིན་ན། ད་ང་ཤ་སྤང་དགོས་བསམ་གྱི་འདུག་ར། སྔོན་མ་ནས་ཤ་དགའ་བོ་ཡོད། ང་ཤ་དཔེ་དགའ་བོ་ཡོད་ར། ཨ་ནི་ཤ་སྤང་དགོས་སྤང་དགོས་བསམ་ནས་སྤང་ཐུབ་མི་འདུག་ད། ད་ཤ་དགའ་བོ་ཡོད་དུས་སྤང་ཡ་ཁག་པོ་འདུག་ཡ། ཨ་ནི་ཚལ་དེ་ཚོ་ནི་ཚལ་ཞེ་དྲག་དགའ་བོ་ཡོད་མ་ར། ཨ་ནི་ཤ་ཡང་སྤང་ཡ་ཁག་པོ། ཨ་ནི་སྤང་ཡ་འདོད་པ་ཡོད་ད་སྤང་མ་ཐུབ་བསྡད་བསྡད་ཡོད་ར། ད་འོ་དེ་ཚོ་ཨ་ནི་ད་རིང་གཟའ་ལྷག་པ་ར། ཨ་ནི་གཟའ་ལྷག་པ་དེ་ཚོ་མ་ད་ང་ད་རིང་ནས་ཤ་མ་ཟ་ནས་བསྡད་དགོས་བསམ་སོང་ར། ད་ང་རང་པྲོ་མིས་བྱས་ཡིན་ར། ཤ་མ་ཟ་ནས། ད་སྔོན་མ་ནས་ད་བསམ་བློ་མང་པོ་བཏང་ཡིན། ད་ཤ་སྤང་ཡ་ཐབས་ཤེས་འགྲོ་ཡ་ར། ཨ་ནི་ག་འདི་ག་འདི་འགྲོ་ལབ་ན། ད་ང་ཚོ་ད་ང་སྔོན་མ་ནང་ཆོས་ཏོག་ཙམ་སྦྱང་དུས་ཙམ་པ་ནི། ད་ང་ཚོ་ནམ་རྒྱུན་ནང་ཆོས་ནང་ད་གསུང་གི་ཡོད་ར། སེམས་ཅན་ཐམས་ཅད་ཚང་མ་མ་བྱེད་མ་མྱོང་ཡོད་མ་རེད་ཟེར་ར། ཨ་ནི་འདི་འདྲ་ལབ་དུས་ད་ངས་ཟ་ཡ་ཅི་ཀིན་འདྲ་བོ་ད་ནམ་རྒྱུན་མ་ཊོན་ད་ད་ཤ་ག་རེ་ནས་ད་ཚང་མ་ཚེ་སྔོན་མ་འདི་ལ་ད་ངས་ཅིག་ད་ཨ་མ་བྱེད་མ་མྱོང་ཡོད་མ་རེད་ལབ་ར། ཨ་ནི་དེ་འདྲ་ཡིན་དུས་ཨ་ནི་ང་རང་ད་སོ་སོ་ཡི་ཨ་མ་བསད་ཨ་ནི་ཟ་རྒྱུ་འདྲ་བོ་རེད་དོ། ཨ་ནི་དེ་འདྲ་ཡོང་རེད། ད་ཉིན་མ་མང་པོ་མང་པོ་དེ་དང་པོ་ལབ་དུས་ད་གའི་ཧའོ་ཨེ་ཕེག་མི་འདུག་ར། ཨ་ནི་ཀོན་ཊེམ་པི་ལེཊ་ཀོན་ཊེམ་པི་ལེཊ་བྱེད་དུས་དུས་ཨ་ནི་གཞི་ནས་ཅིག་ད་ཚོར་བ་ཅིག་སླེབས་འདུག་ད་སྙིང་རྗེ་འདྲ་བོ་ཅིག་སྐྱེས། ཨ་ནི་སྙིང་རྗེ་འདྲ་བོ་ཨོ་ནི་སྐྱེས་ཐུབ་ན་ཨ་ནི་གཞི་ནས་སྤང་ཐུབ་འདུག་ར། ད་འོ་ད་སྙིང་རྗེ་རང་སྐྱེས་ནས་ད་སྤང་རྒྱུ་ཡོད་ར། ད་ཁ་ཤས་ལབ་ན་ཡང་སྐམ་པོ་སྐམ་པོ་ཆགས་རེད་འགྲོ་ནི། ད་ཅིག་ད་སྐམ་པོ་བཟོས་སྐམ་པོ་སྐམ་པོ་བཟོས་ལ་ནི་ཤ་མ་ཟ་འགྲོ་ཞིག་ཡང་མིན་ན་ཁ་ཤས་ག་རེ་ཤ་མདོག་གཙང་མ་ཆགས་རེད་འགྲོ་ལ་འདི་འདྲ་ཁྱད་པོ་ཅིག་མེད་ཟེར་ར། ད་འོ་ནི་ཧོ་ར་ད་སྙིང་རྗེ་རང་སྐྱེས་ནས་ཨ་ནི་ཤ་མ་ཟ་འོ་བསམ་སོང་ར། ཨ་ནི་ད་འོ་ད་ཁག་པོ་ད་ཡོད་རེད། ད་ང་ཚལ་ཞེ་དྲག་དགོས་མེད་ནམ་རྒྱུན་ནས་འོ་ར་ཡ། ཡོད་ར་ཡིན་ནའི་ད་ང་རང་ད་ཤ་སྤང་ཡིན་ད་སྙིང་རྗེ་སྙིང་རྗེ་རུ་སྐྱེས་ནས་ཨ་ནི་སྤང་ད་སྤང་ར་ད་ར་ད་སྙིང་རྗེ་རུ་སྐྱེས་ནས་སྤང་དུས་ཨ་ནི་ང་རང་ར་ཡིན་ད་བྱེད་ཐུབ་བསམ་གི་འདུག་ར། ཅིག་ག་ལ་འོ་ད་ཀོན་ཕི་ཌེན་ཊི་རུ་འདུག་ར། ཨ་ནི་འོ་ཨ་ནི་ང་དང་པོ་བི་ཌི་ཡོ་ཅིག་མཐོང་སོང་ར། ཨ་ནི་ད་བི་ཌི་ཡོ་འདི་ན་རྒྱལ་བ་ཀརྨ་པ་ཡི་རྒྱལ་བ་ཀརྨ་པ་ཡིས་གསུང་གི་འདུག་ར། གལ་སྲིད་ད་ཁྱོད་ཤ་ཅིག་མ་ཟ་སྔོན་ནས་ཨ་ནི་བསམ་བློ་བཏང་ཟེར་ར། ད་ཅི་ཀིན་ང་ཚོ་ཤ་ཉོ་བ་འགྲོ་དུས་ཅི་ཀིན་འདི་ཚོ་དེ་འདྲའི་བཅག་འགྲོ་བཅག་འགྲོ་ན་ད་ཡོད་མཐོང་གི་ད། ཤན་པ་ཡ་ནི་ཁོ་ད་ཅི་ཀིན་འདི་ཡ་ཟིན་ག་འགྲོ་དུས་ད་ཅི་ཀིན་འདི་རྔམ་དྲག་ག་ཚོད་ཡིན་ར། ད་ཅི་ཀིན་འདི་ཚོ་ཧ་གོ་ར་ད། ཁོ་ར་ད་སེམས་པ་ཨ་ནི་དེ་དུས་དཔེ་ད་རྔམ་དྲག་ག་ཚོད་ཡིན་ར། འོ་དེ་ཨ་ནི་ཁྱོད་ཤ་ཟ་དུས་ཡ། ཁྱོད་ཤ་ཟ་དུས་ཨ་ནི་ཁྱོད་ཤ་ད་ཟ་བ་ར། ཨ་ནི་ཤ་མ་ཟ་ཨ་ནི་ད་འདོད་ཤ་ཟ་བས་མ་ཟད་ཨ་ནི་ཁྱོད་ད་བྱ་ཤ་དེ་ག་ཅི་ཨ་ནི་ཅི་ཀིན་དེ་ག་ཅི་ཨ་ནི་སྙིང་རྗེ་ད་ང་ཁོ་རྔམ་དྲག་སྐྱེ་རྒྱུ་ད་ད་པུ་ར་ཁྱོད་ཟ་བ་རེད་ཟེར་ད། ཨ་ནི་དེ་འདྲ་ཨ་ནི་སོ་སོ་ཨི་མེ་ཇིན་བྱེད་ཟེར་ར། ཨ་ནི་ད་ལྕགས་དྲ་འགྲོ་ཡོད་ར། འོ་དེ་ན་སོ་སོ་ནང་ལོགས་ཡོད་རྒྱུ་འགྲོ་ཆ་ཟེར་བ། ཨ་ནི་ཕན་ནི་ད་ཤན་པ་ཡི་ཁྲིད་ཁྱེར་ནི་ད་ཁྱོད་སེ་ག་ལས་རྒྱུ་འགྲོ། ཨ་ནི་དེ་འདྲ་བྱེད་དུས་ད། ཅིག་ལི་དོ་ད་ཕི་ལིང་ད་ཞི་དོ་ད་ད་ཁྱོད་ག་ཚོད་ཞི་ར། ཨ་ནི་འོ་ད་དེ་འདྲ་འགྲོ་བསམ་ན་ཡང་ཤ་སྤང་དེ་ལས་ལྷག་དོ། ཤ་སྤང་ལས་ཕན་ཐོགས་དོ། ཨ་ནི་འོ་དེ་ད་ང་དང་པོ་བི་ཌི་ཡོ་དེ་མཐོང་ནས་ཨ་ནི་དཔེ་སེམས་ལ་ཅིག་སླེབས་སོང་ར། ད་ཅིག་ཧ་ལོ་ད་འགུལ་སྐྱོད་ཤུགས་ཆེན་པོ་རོ་གནང་། ཨ་ནི་དེ་ཡིན་ཙང་ཨ་ནི་ད་ང་ད་རིང་ནས་ཨ་ནི་ཤ་མ་ཟ་འོ་བསམ་སོང་ར། ངས་ཨ་ནི་ཁྱོད་ཚོ་ལ་ད་རི་ཀུ་ཨེ་སི་བྱས་ཡིན་ར། ཤ་མ་ཟ་ད་ལབ་མེད། ཨ་ནི་ཁྱོད་ཟ་ཡོད་ནས་ཨ་ནི་ཏིས་ད་ཉུང་རུ་བཏང་ཡ་འགྲོ་ཡ། དང་པོ་ཉིད་ལ་ཉུང་རུ་བཏང་། རྗེས་ནས་ག་ལེ་ག་ལེ་ཨ་ནི་རྦད་སྤངས་ན་ཨ་ནི་ཡག་པོ་ཡོད་རེད་བསམ་གི་འདུག། ད་ཁ་ཅིག་ན་ང་ཚོ་ཚང་མ་སུ་སྲོག་ལ་ད་སྲོག་ལ་དེ་དཔེ་གལ་ཆེན་པོ་རེད་ར། ཁྱོད་རང་མི་གཅིག་བསད་ག་ལེན་ན་ག་ཚོད་ཞེ་ས་རེད་ར། ཨ་ནི་དེ་འདྲའི་བསམ་བློ་བཏང་དུས་ཨ་ནི་སེམས་ཅན་དེ་ཚོ་གཅིག་པ་རེད་ར། ང་ཚོ་བོད་ནས་ཡོང་ཡོད་ཟེར་ན་ནི་ཚལ་འདྲ་མ་འདྲ་དང་འདྲ་ཟ་ཡོད་མ་རེད། ད་ཅིག་ཤ་ཟེར་མཁན་དེ་མ་ཟ་ཡ་ཁ་མེད་འདྲ་ཅིག་ཐུག་དེ་ནི་ཤ་ཟ་དེ་དུས་ད་ད་ལྟ་སྤང་དགོས་ན་རླུང་ལ་བརྒྱབ་ནས་དངོས་གནས་ ཨམ་ཅོག་སྐད་རྒྱབ་གི་འདུག་ཨ་ནི་གཉིད་ཁུག་གི་མི་འདུག་ད་ལོ་ཆུང་བ་ཚོ་དངོས་གནས་དྲང་གནས་སྤངས་བསྡད་ན་དཔེ་ཡག་པོ་རེད། ཆོས་ཤེས་པའི་རྟགས་རེད། དངོས་གནས་དྲང་གནས་སེམས་ཅན་གཅིག་ཚེ་ཐར་ན་དེ་དཔེ་ཡག་པོ་རེད། ལོ་ཆུང་བ་ཚོ་ཤ་བཅད་བསྡད་ན་དཔེ་མ་སྲིད་ཡག་པོ། ད་སྔོན་མ་སྔོན་མ་བོད་ལ་ཡིན་ན་ད་སྙིང་རྗེ་ད་བོད་ལ་ད་གནམ་གཤིས་གྲང་མོ་ཡོད་ལབ་དུས་ཨ་ནི་རྩི་ཤིང་དང་ཚལ་དེ་ཚོ་མ་སྐྱེས་དུས་ཨ་ནི་བད་ཤ་ལ་ཌི་པེན་ཌི་བྱས་ནས་བསྡད་དུས་ཨ་ནི་ཤ་ད་མ་ག་ལབ་རེད་ད་ཟ་བ་ཁེ་གོ་ར། ད་ང་ཚོ་ད་ལྟ་རྒྱ་གར་ལ་ཡོད་དུས་ད་ཤ་ཚབ་ལ་ད་གང་བྱུང་མང་བྱུང་ཟ་ཡོད་དོ། ད་བསམ་བློ་ཡག་པོ་བཏང་ན་ད་པ་ནིར་འགྲོ་ད་པྲོ་ཊིན་རག་ས་ད་མང་པོ་འདུག་ཡ། སོ་ཡ་བིན་ཨ་ནི་གང་བྱུང་མང་བྱུང་ཡོད་དུས་ཨ་ནི། ད་ང་ཚོ་ད་འདོད་མི་ལས་ད་ཧམ་པ་ཡོད་ར་ད་འདོད་པ་ལས་ད་འདོད་ཤ་ཅིག་ཟ། ཨ་ནི་ཤ་ད་འདོད་ཤ་གཅིག་རང་ཅིག་མ་ཟ། ཤ་གང་བྱུང་མང་བྱུང་ཕག་ཤ་པྲོན་ཨ་ནི་ཉ་ཤ་ད་ཤ་གང་བྱུང་མང་བྱུང་ཟ། ཨ་ནི་ད་དེ་ཚང་མ་དཔེ་སྡིག་པ་འགྲོ་རེད་བསམ་གི་འདུག་ར་ང་རང་ང་ར། ཨ་ནི་ད་འོ་དེ་ལས་ཨ་ནི་ཤ་དེ་ཟ་ཡ་ཉུང་རུ་བཏང་ཟེར་ར། ད་ང་རང་ཡང་སྔོན་མ་ཤ་དགའ་པོ་དཔེ་ཡོད་ར། ད་ད་རིང་ནས་སྤངས་ཡིན། འོ་དེ་ལ་ཡིན་ཐུགས་རྗེ་གནང་། ཨོ་ཨ་ནི་ཁྱོད་རང་ཚོས་ཨ་ནི་ང་ལ་ཨ་ནི་སཔ་པོར་ཊི་བྱས་པ་དེ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་ང་རང་ཡིན་ནའི་ཨ་ནི་བདུན་ཕྲག་བདུན་ཕྲག་བར་ན་ཨ་ནི་བི་ཌི་ཡོ་གསར་པ་གསར་པ་འགྲོ་ཨ་ནི་བླུག་ཐུབ་ཡ་ཊ་རའི་བྱས་ཡིན་ཟེར་ར། ཨ་ནི་ཁྱོད་རང་ཚོས་ཨ་ནི་ད་ལྟ་སབ་སི་ཀ་རའིབ་བྱེད་རྒྱུ་ཡོད་ན་བྱེད་རོགས་གྱིས། ཐུགས་རྗེ་གནང་།